Remember me? Remember me? ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་ད་ད་རིང་དེ་ཁ་སང་སྔོན་མ་ནས་ངའི་རོགས་པ་དེ་འདྲ་མང་པོ་ཅིག་གིས་པར་རྒྱག་སྟངས་སྒང་ལ་ཅིག་བསླབ་རོགས་བྱེད། ཨ་ནི་པར་རྒྱག་སྟངས་དེ་གོ་ཡག་པོ་ཚུགས་མི་འདུག་ཨེ་འདྲ་ལབ་ཀྱི་འདུག་ད་རིང་ད་དེ་ཞོགས་ཀའི་ཆུ་ཚོད་4་དང་ཕྱེད་ཀ་ཙམ་རེད་ཤག་ད་ལྷུན་གྲུབ་དང་ང་གཉིས་དེ་མེན་ཧེ་ཊན་ལ་པར་ཞིག་རྒྱག་ག་འགྲོ་ན་བསམ་སོང་། ད་ཁི་རི་སི་མཱས་དང་ནིའུ་ཡར་གྱི་ཞིག་ཌེ་ཀོ་རེ་ཤན་དང་འདྲ་ཡོད་ར། དེ་ཚོ་ཅིག་པར་མཉམ་དུ་རྒྱག་ཐུབ་ན་བསམ་སོང་། འདི་རྒྱག་ག་ལས་འདི་དང་མཉམ་དུ་ང་ཚོ་གི་ད་གང་ཡོང་ཡོང་པར་སྒང་ལ་ང་རང་གཉིས་ཀྱི་གང་ཤེས་པ་དེ་དེ་ཤེར་བྱེད་ཐུབ་ན་བསམ་སོང་། ཨ་ནི་གཞན་པ་ཨ་ནི་རྣམ་པ་ཚོ་ཚང་མ་ལ་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་ང་ཚོ་པར་ད་ནོར་མལ་པར་ཞིག་རྒྱག་པ་ཡིན་ན་ག་འདྲས་ཞིག་རྒྱག་པ་རེད། ཨ་ནི་ད་དེ་འདྲས་དེ་ལོ་ལའིཊ་ལ་རྒྱག་དུས་ག་འདྲས་ཞིག་རྒྱག་པ་རེད། དེ་འདྲས་སྒང་ལ་ང་ཚོ་སྐད་ཆ་བཤད་ཡིན། ཕ་གི་ད་ག་ད་ད་ལྷུན་གྲུབ། ཡོད་ཀྱག་ཀྱག་འདུག་གི་ཏེ། ད་དེ་ད་དེ་ཨ་ནི་མེན་ཧེ་ཊན་ད་པར་ཀིང་རག་སོང་ར། ཞོགས་ཀའི་ཆུ་ཚོད་7་པ་བར་དུ་པར་ཀིང་ཕི་རི་ད། ཕ་གི་ད་ག་ཚ་བོ་དཔེ་མཐོང་གི་འདུག་གི། ཡིན་ནའི་གོ་པྲོ་ནང་འཐེན་ཐུབ་ཀྱི་ཡོད་མེད་གང་། དེ་རེད། ཊའི་པོཌ་དེ་བཞིན། ད་འདི་རེད། པར་རྒྱག་ཡ་ལ་དང་པོ་ང་ཚོ་བེ་སིག་ཅིག་དང་པོ་གལ་ཆེ་ཤོས་ཅིག་ཊའི་པོཌ་རེད། ག་དུས་ནས་ང་ཚོ་ཊའི་པོཌ་ལོ་ལའིཊ་ལ་དགོང་དག་འགྲོ་དང་ཨེ་འདྲས་རྒྱག་དགོས་བསམ་དུས་ཊའི་པོཌ་དེ་ཡིན་གཅིག་མིན་གཅིག་དགོས་རེད་བསམ་གྱི་འདུག་ང་རང་བསམ་ཚུལ་ག་ལ་ན། དེ་ང་ཚོ་ལག་པ་གི་ག་ཚོད་མ་ག་ཚོད་སི་ཊེ་ཌི་ཡོད་ན་ཡང་འདི་གམ་གི་ཤརཔ་སླེབས་ཐུབ་ཀྱི་མི་འདུག་དེ་ཡིན་དུས་ང་ཚོ་ཊའི་པོཌ་སྒང་ལ་བཞག་ན་ཨ་ནི་ད་སུ་ཆེན་པོ་འདུག་ནམ་བར་འདི་ལྟ་དང་ཡང་ཅིག་ཡོད་ད། བརྩེ་བ་འདྲ་ཅིག་ཊི་བེཊ་འདྲ། ད་འདི་ཡང་མེན་ཧེ་ཊན་ག་ཅིག་ཨེ་པལ་སི་ཊོར་སྐད་གྲགས་ཆེ་ཤོས་དེ་འདི་རེད། འོ་འདི་རེད། ད་དེ་ཞོགས་ཀས་ཡག་པོ་འདུག་མི་ཞེ་དྲག་མི་འདུག་པར་རྒྱག་ཡ་ལ། འདི་ཁི་རི་སི་མཱས་ག་ཅིག་ཌེ་ཀོ་རེ་ཤན་འདི་ཚོ་དང་འདི་ཚོ་པར་རྒྱག་ཡ་ཡག་པོ་འདུག་ད་རིང་ངས་ད་ལྟ་ཤུཊ་བྱེད་ཡ་དེ་གོ་པྲོ་སྒང་ཤུཊ་བྱེད་ཀྱི་ཡོད། ཨ་ནི་ཅིག་ལྟ་ད་ར་རྣམ་པ་ཚོ། དམིགས་བསལ་གྱི་དོ་སྣང་ག་རེ་སྤྲད་དགོས་རེད། དགོང་དག་པར་རྒྱག་དུས་དེ་འདྲའི་འགྲོ་དུས་ཚོད་ལ། དམིགས་བསལ་ལའིཊ་དེ་ཡིན་པ་ཕྱིར་རོ། ཨ་ནི་ཤརཔ་ནེས་དེ་ཅེག་ཡག་པོ་བྱེད་དགོས་མ་ཚིག་ཤརཔ་དེ་ཚོ་དང་ཚོ་ཡང་མཚམས་མཚམས་ཨོ་ཊོ་ཕོ་ཀས་སྒང་བཞག་པ་ཡིན་ན། པ་དང་ཕོ་ཀས་བྱེད་ས་སབ་ཇེཀ་དེ་ལ་ཡ་ལའིཊ་ཞིག་ལོ་ཞིག་ཀྱང་མི་འདུག་ན་ནི་ཡང་ཨོ་ཊོ་ཕོ་ཀས་ཀྱིས་ལེན་ཐུབ་མ་རེད། དེ་ན་དེ་ཡང་ཕོ་ཀས་ཀྱི་དོ་སྣང་སྤྲད་དགོས། ཨེ་པལ་སི་ཊོར་ནང་ལོགས་ལ་ད་ཐུང་ཏོག་རུ་བཟོས་ཤིག་དེ་ལྟ་ད་ཞིང་ཁ་འགྲོ་སྟབས་ར། ད། ཨོ་ཡ། ད་དེ་ནི་ཚར་སོང་ར། ང་ཚོ་ས་ཆ་གཞན་པ་ཅིག་འགྲོ་ཡ་ཡིན། མིག་ལྟ་ག་འགྲོ་ད། གནམ་གཤིས་གྲང་མོ་འདུག་དེ་ལ། ག་འདྲས་འདུག་གྲང་མོ་རེད། འཁྱག་སེ། འདི་ས་ཆ་མིང་ག་རེ། ས་ཆ་མིང་ག་རེ། ལ་མ་རེད། ཨ་ད་འགྲོ་ས་དེ་ག་ཉིད་འགྲོ་ས་རེད། Rockefeller Center། ཨ་ལེ་ད་ང་ཚོ་དེ་Rockefeller Center ལ་འགྲོ་ཡ་ཡིན། དེ་ལ་ཨ་ད་Christmas tree སྐད་གྲགས་ཆེན་པོ་ཅིག་ད་དེ་ནིའུ་ཡོག་ནང་གི་སྐད་གྲགས་ཆེ་ཤོས་འདྲ་ཅིག་རེད་ཡིན་ས་རེད། རེད། ནིའུ་ཡོག་ནང་གི་སྐད་གྲགས་ཆེ་ཤོས་འདྲ་རེད་ཤག་འོ་དེ་པར་རྒྱག་འགྲོ་ཡ་ཡིན། ཨ་ནི་ང་ཚོ་ཅིག་ལྟ་ག་མཉམ་དུ་འགྲོ། རེད། དེ་ཉི་མ་ཁ་ཤས་མ་ཤེས་ཡོད་མ་རེད། ནིའུ་ཡོག་ཆགས་སོང་ན་ཁོ་ཚོ་ལོ་ཆགས་འདུག་ག། འདི་ཡང་མེན་ཧེ་ཊན་ནང་ཆར་ཆི་སྐད་གྲགས་ཆེན་པོ་ཅིག་རེད། འདི་Rockefeller Center དངོས་གནས་དེ་འདི་རེད་ཤག། འོ་དེ་རེད་ད་དེ། དེ་ར། ཉིན་གུང་འགྲོ་ན་མི་ཚ་ཁ་ཚ་བོ་དཔེ་འདུག་ཨ། ད་ཡང་མི་མི་འདུག་ར། པར་རྒྱག་ཡ་འགྲོ་ཡིན་ན་ཞོགས་ཀས་འོ་དེ་འདྲ་སྔ་པོ་ཡོང་ན་ཡག་པོ་འདུག་ཨ་ནི། དེ་རེད་ཤ་ང་ཚོ་པར་ཁ་ཤས་རྒྱབ་ར་ཨ་ནི་ཕར་འགྲོ་ཡ་ཡིན། འོ་འདི་རེད། ད་དེ་Long Island City སླེབས་ཡོད། ད་འདི་ཡང་ངའི་favorite spot ཅིག་རེད། ཨ་ད་sunrise རེད་ཤག་ཕར་ཕྱོགས་རྒྱབ་ལོགས་ནས་ཨ་ནི་འདི་སིན་དཔེ་སྙིང་རྗེ་པོ་མཐོང་གི་རེད། ཅིག་ལྟ་དང་རྣམ་པ་ཚོ་ག་འདྲ་འདུག Yes། མཐོང་གི་འདུག་ཉི་མ་འདི་ཏག་ཏག་རྒྱལ་ས་ལ་ཤར་བསྡད་འདུག་འདི་ཕར་ཕྱོགས་འདི་མེན་ཧེ་ཊན་རེད། རྒྱལ་ས། ད་ཚུར་ཕྱོགས་ལ་འདི་Queens Long Island City ནི་རེད། དེ་ནི་འདུག་Queens དང་Long Island City དེ་ཚོ་མཉམ་དུ་སྦྱར་བསྡད་ཡོད་ར། མེན་ཧེ་ཊན་འདི་ཕ་གི་ཆུ་ནང་ནས་ཕར་ཕྱོགས་ལ་འདུག་འོ་འདི་རེད། ད་ད། མི་དེ་ནས་ཇོ་གིང་འགྲོ་ཅིག་འོ་འདི་རེད། ཨ་ནི་ད་རིང་ང་ཚོ་ཤུཊ་བྱས་དེ་ཚང་མ་ངས་གོ་པྲོ་སྒང་ནས་ཤུཊ་བྱེད་ཀྱི་ཡོད། ཨ་ནི་ག་འདྲས་འདུག་ཅིག་ལྟ་ད། ཀོ་ལི་ཊི་ག་འདྲས་འདུག Let's see. འདི་རེད། ད་ཨ་མདའ་དེ་ང་ཚོ་ལེན་སི་ཀེབ་རྒྱག་བསྡད་ཡོད་རེད། ཕ་གི་ལ་ཉི་མ་དང་འདི་ལ་ཅི་ད་ཁོ་རང་གི་ད་ལྟ་ཊྲའི་པོཌ་བཞག་དགོས་ཡོད་ག་ལ་ན་ང་ཚོ་ཤ་ཊར་སི་པིཌ་ཏིས་ལོ་སྒང་རྒྱག་དགོས་རེད། ཆུ་འདི་ཚོ་ཏིས་ཤིག་ང་ཚོ་ཅིག་ཡོད་ར། ཤ་ཊར་ལོ་སྒང་རྒྱག་དུས་ཨ་ནི་ཅིག་ག་ལ་བ་རེད། ང་ཚོ་ཅིག་ཡོད་བྷ་ལར་འགྲོ་ཆུ་ཚང་མ་ཅིག་ཡོད། ཤ་ཊར་ག་ཅིག་ཨེ་ཕེག་འདི་མཐོང་ཡ་དང་ཨ་ནི་མཉམ་དུ་ཁང་པ་འདི་ཚོ་ཡང་གཙང་མ་བྱས་ནས་ལས་བྱས་ཡོད་ར། དེ་རེད། ད་ང་ཚོ་གཙོ་བོ་དེ་བསམ་བློ་ག་རེ་བཏང་དགོས་ལབ་ན་ཤ་ཊར་སི་པིཌ་ལབ་ཡ་དེ་གི་ཅ་ལག་ཕ་གི་ཁང་པ་དང་འདི་ཚོ་འདྲ་བོ་ན་འགུལ་སྐྱོད་བཏང་དགོས་མ་ར། རླུང་བུ་དང་ག་རེ་སླེབས་ན། ཨ་ནི་དེ་འདྲ་ཡིན་དུས་ང་ཚོ་ཤ་ཊར་སི་པིཌ་ལོ་དང་བཞག་ན་ཡི་ཁྱད་པར་ཡོད་མ་རེད། ད་ཕ་གི་ཅ་ལག་དེ་འགུལ་སྐྱོད་བཏང་གི་ཡོད་ཀྱོག་ཅིག་སྒང་ལ་བསམ་བློ་བཏང་གི་ཡོད་ན། ང་ཚོ་ཤ་ཊར་སི་པིཌ་དེ་ལོ་བཞག་སོང་ན་ཨ་ནི་བྷ་ལར་ཆགས་ཡ་ཡིན་པ་བརྒྱ་ཆ་འགྲོ་ར། ད་ཨ་ད་ཁང་པ་དང་འདི་ཚོ་འགྲོ་ན་ཁོ་ཁང་པ་དེ་ད་འདི་ལྟ་ད་པར་དེ་དུས་ལྟ་ད་དེ་ཆུ་དེ་ག་བ་འདུག་དེ་ལྟ་ད་ར། ཆུ་དེ་འགྲོ་ན་འདི་ད་བ་ལ་བྷ་ལར་འགྲོ་ད་དེ་ལ་ལྟ་ད་བྷ་ལར་འགྲོ་རྗེས་ཨ་ནི་གང་འདི་ཁང་པ་འདི་ཚོ་ད་གཙང་མ་གཙང་མ་འདུག་དེ་ག་རེ་ལབ་ན་རྒྱུ་མཚན་གཙོ་བོ་ག་རེ་ལབ་ན། ཁང་པ་འདི་ཚོ་འགུལ་སྐྱོད་བཏང་དགོས་མ་ར། ཆུ་དེ་འགུལ་སྐྱོད་བཏང་དགོས་ར། ཁོ་གི་ཤ་ཊར་སི་པིཌ་ལོ་སྒང་རྒྱག་དུས་ཨ་ནི་ཆུ་དེ་ང་ཚོ་བྷ་ལར་མཐོང་ཐུབ་ཀྱི་རེད། ཁང་པ་འདི་ཚོ་ཁོ་འགུལ་སྐྱོད་བཏང་གི་མེད་དུས་ཤ་ཊར་ག་ཚོད་ལོ་རྒྱག་ནས་ཁོ་ད་ག་རང་བསྡད་ཐུབ་ཀྱི་རེད། ཨ་ནི་ད་ང་ཚོ་ཀེམ་ར་འགུལ་སྐྱོད་མ་བཏང་ཡ་ཆེད་དུ་ཊྲའི་པོཌ་དེ་བཙུགས་དགོས་ར། དེ་རེད། ད་འདི་ཤ་ཊར་ལོ་ག་ཅིག་འགྲོ། ཨ་ནི་ད་ཁ་སང་ངའི་རོགས་པ་ཅིག་སྐད་ཆ་དྲི་གི་འདུག་ང་ལ་པར་རྒྱག་པ་ཡིན་ན་ང་ཚོ་ག་ལབ་དགོས་རེད། བེག་གྷ་རའུན་ཌི་བྷ་ལར་ཆགས་ཡ་འགྲོ་དང་ཨ་ནི་ཅིག་སི་ནི་མེ་ཊིག་པར་དེ་ག་འདྲས་རྒྱག་དགོས་རེད་ལབ་གི་འདུག་དེ་དེ་ང་ཚོ་འདི་སྒང་ལ་བསམ་བློ་བཏང་དགོས་རེད། ག་དུས་ཡིན་ནའི་པར་རྒྱག་ཡ་དེ་གཅིག་ཁྱད་པར་གཉིས་སྒང་ལ་འགྲོ་གི་རེད། ཁྱད་པར་དང་པོ་དེ་ག་རེ་ལབ་ན་ང་ཚོ་གི་འོ་དེ་ཁྱད་པར་གཉིས་སྒང་ལ་འགྲོ་གི་རེད། ཁྱད་པར་ག་རེ་ལབ་ན་དང་པོ་དེ་ག་རེ་ལབ་ན་ང་ཚོ་གི་ག་ལབ་དགོས་རེད། ལེན་སི་ག་ཅིག་ཨ་པར་ཅར་ནམ་བར་ཞིག་འདུག་འདི་ལ་ཁྱད་པར་འགྲོ་གི་རེད། ཨ་པར་ཅར་ནམ་བར་དེ་ག་ཚོད་ཀྱི་འདི་ཡོད་ན་ག་ལབ་དགོས་རེད། ཉུང་ང་2.8 1.8དེ་འདྲའི་ཨ་ནི་རྒྱབ་ལོགས་བྷ་ལར་ཆགས་ཡ་ད་དེ་ཚོ་མང་ང་རག་ཐུབ་ཀྱི་རེད། གཉིས་པ་ཛུམ་སྒང་ལ་རག་ལས་ཀྱི་རེད། ང་ཚོ་གི་ཀེམ་ར་ག་འདྲས་བྱས་ན་ཡང་ཨ་པར་ཅར་ནམ་བར་ཞེ་པོ་དམའ་བོ་མེད་ན་ཡིན་ནའི་ཕུལ་ཛུམ་སྒང་ལ་ཅིག་རྒྱག་ན་ཡང་ང་ཚོ་ལ་འོ་འདི་ག་ལ་གང་འཚམ་རག་ཐུབ་ཀྱི་རེད། དེ་ཡིན་དུས་ང་ཚོ་རྒྱབ་ལོགས་ཀྱི་བྷ་ལར་ཆགས་ཡ་དེ་ཁྱད་པར་གཙོ་བོ་ག་རེ་ཆགས་ཀྱི་ཡོད་ལབ་ན། ལེན་སི་གི་ཨ་པར་ཅར་ནམ་བར་འདི་དང་ཨ་ནི་ང་ཚོ་གི་ཛུམ་འཐེན་ཡ་ཅིག་ཡོད་ར། འདི་གཉིས་ལ་ཁྱད་པར་ཆགས་ཀྱི་ཡོད་རེད། ཛུམ་བྱས་མ་དེ་ཝའིཌ་སྒང་ལ་རྒྱག་སོང་ན་ཁོ་རག་ཡ་ཁག་ཁག་ཡོད་རེད། ང་ཚོ་གི་མདུན་པར་རྒྱག་ས་མི་དེ་དང་རྒྱབ་ལོགས་སབ་ཇེཀ་གཉིས་དེ་ལ་ཨ་ནི་ག་ལབ་དགོས་རེད། གེབ་བཞག་དགོས་རེད། འདི་གཉིས་བཞག་ཡོང་དུས་ཨ་ནི་ང་ཚོ་ཛུམ་འཐེན་དུས་མི་དེ་དང་རྒྱབ་ལོགས་ག་ཅིག་འདི་གཉིས་དེ་ང་ཚོ་ག་ལབ་དགོས་རེད། བེག་གྷ་རའུན་ཌི་འདི་གཉིས་ལ་ཨ་ནི་འདི་ཆགས་འགྲོ་གི་འདུག་ག་ལབ་དགོས་རེད། ཐག་རིང་པོ་ཆགས་འགྲོ་གི་འདུག་ཕུལ་ཛུམ་འཐེན་ཡོང་དུས་ང་ཚོ་ཛུམ་མ་འཐེན་ཝའིཌ་ཆགས་དུས་ཁོ་བེག་གྷ་རའུན་ཌི་དང་མཉམ་དུ་ང་ཚོ་མི་དེ་མི་མཉམ་དུ་མར་ཆགས་འགྲོ་གི་འདུག་འདི་འདྲའི་འགྲོ་ཆགས་འདུག་ཛུམ་འཐེན་ཡོང་དུས་འདུག་སེ་འདུག་ང་གདོང་པ་དེ་སླེབས་ཀྱི་འདུག་འོ་འདི་ཊའིབ་འགྲོ་རེད། ཛུམ་ག་ཚོད་ཚུར་འཐེན་སོང་ན་ཡང་འདི་གམ་གི་ང་ཚོ་ལ་བྷ་ལར་མང་ང་སླེབས་ཀྱི་རེད། ཨ་ནི་མཉམ་དུ་ཨ་པར་ཅར་ནམ་བར་དེ་རེད། ཨ་པར་ཅར་ནམ་བར་དེ་ག་ཚོད་ཀྱི་ཉུང་ང་འགྲོ་གི་ཡོད་ན་ག་ཚོད་ཀྱི་མང་ཡོད་ན་དེ་གམ་གི་ང་ཚོ་ལ་ག་ལབ་དགོས་རེད། བྷ་ལར་ཆགས་ཡ་དེ་ཚོ་སྒང་ལ་མང་ང་རག་ཐུབ་ཀྱི་རེད། དེ་བྱས་ནས་ལེན་སི་ལ་གོང་ཆེ་ཆུང་ཆགས་ཀྱི་རེད། ཨ་ནི་ཨ་པར་ཅར་ནམ་བར་དེ་ལེན་སི་ལ་མ་གཞི་འབྲེལ་བ་ཡོད་མ་རེད། ཀེམ་ར་བོ་ཌི་ཡག་པོ་ག་ཚོད་ཡོད་ན་ཨ་པར་ཅར་ནམ་བར་དང་འབྲེལ་བ་ཡོད་མ་རེད། འོ་འདི་གཅིག་རེད། ཨ་ནི་ལྷུན་གྲུབ་ལགས་གཅིག་གསུང་ཡ་ཡོད། ད་ང་ཚོ་ངའི་རོགས་པ་དེ་ཚོ་ཁོང་ཚོ་ག་ལབ་འདུག་པར་རྒྱག་ཡ་དེ་ཚོ་ད་སི་ནི་མེ་ཊིག་པར་དེ་ཚོ་ག་འདྲས་རག་གི་རེད། རྒྱབ་ལོགས་བྷ་ལར་དེ་ག་འདྲས་རག་གི་རེད། འོ་དེ་འདྲའི་སྐད་ཆ་དྲི་གི་འདུག་དེ་ད་ལྟ་ཁྱེད་རང་ལབ་པ་ནང་བཞིན་བྷ་ལར་ལེན་ཡ་ལ་ཡ་གལ་ཆེ་ཤོས་གཅིག་ད་ལེན་སི་ར། ལེན་སི་གོང་ཆེན་པོ་ཡིན་ཡ་རྒྱུ་མཚན་དེ་ར། ལེན་སི་ཨ་པར་ཅར་ནམ་བར་དེ་ག་ཚོད་མང་ཉུང་ང་ཡོད་ནའི། 1.2, 1.4, 1.8, 2.8དེ་ཚོ། ཨ་ནི་གཅིག་ནས་ལེན་སི་རིང་པོ་ཡོད་ན་ཨ་ནི་ཞེ་དྲག་ཡག་པོ་རེད། ལེན་སི་ཕོ་ཀལ་ལེན་ཐི་ག་ཚོད་རིང་ང་ཡོད་ནའི་དེ་ཚོ་ཡག་ཡོང་གི་འདུག་ཨ་ནི་ད་གལ་ཆེ་ཤོས་དེ་ཀེམ་ར་དང་སབ་ཇེཀ་གཉིས་ཀྱི་ཌིས་ཊེན་སི་ལས་བེག་གྷ་རའུན་ཌི་གི་ཌིས་ཊེན་སི་དེ་ལྡབ་གཅིག་ཨེཊ་ལིསཊ་ལྡབ་གཅིག་གི་མང་ང་། མི་འདྲ་ཀེམ་ར་དང་སབ་ཇེཀ་བར་དུ་ལ་མི་ཊར་གཅིག་འདུག་ན། ད་ ད་བེག་གྷ་རའུན་ཌི་དང་སབ་ཇེཀ་བར་ལ་ད་དེ་ལ་ལྷུན་གྲུབ་དེ་དེ་དོ། བེག་གྷ་རའུན་ཌི་ཕ་གིའི་ཁང་པ་བིལ་ཌིང་དེ་ཐག་རིང་པོ་འདུག་ཁོ་གཉིས་དཀྱིལ་ལ། དེ་གཉིས་ལ་གེབ་ཆེན་པོ་དགོས་རེད་ལབ་དགོས། གེབ་ག་ཚོད་ཆེ་ཡ་ཡོད་ན་ང་ཚོ་དེ་གམ་གི་བྷ་ལར་རག་ཐུབ་དགོས། གལ་སྲིད་ལྷུན་གྲུབ་ཕ་གིའི་ཁང་པ་གི་འཁྲིས་ཁོ་རང་ལ་ལངས་བསྡད་ན། ཨ་ནི་ང་ཚོ་ག་ཚོད་ཀྱི་ཉེ་བོ་འགྲོ། ད་ལྟ་འདུག་འགྲོ་ན་ལྷུན་གྲུབ་གདོང་པ་མཐོང་། ཕ་གི་རྒྱབ་དེ་སྟོང་པ་ག་ལབ་དགོས་རེད། ག་ཚོད་ཡོད་ན་ཡི་ཁོ་ག་ལབ་དགོས་རེད། བྷ་ལར་དེ་མང་ང་ཆགས་ཐུབ་དགོས་རེད་ལབ་དགོས་རེད། ད་གེབ་དེ་ག་ཚོད་རིང་ང་ཡོད་ན་ལྷུན་གྲུབ་དང་ཕ་གི་རྒྱབ་ལོགས་བེག་གྷ་རའུན་ཌི་གཉིས་དེ། དེ་གཉིས་ཀྱི་ད་དེ་གེབ་དེ་ཆེན་པོ་དགོས་རེད་ལབ་དགོས་རེད། ག་ཚོད་ཆེ་ཡ་ཡོད་ན་ང་ཚོ་བྷ་ལར་མང་ང་རག་ཐུབ་ཀྱི་རེད་ལབ་དགོས་རེད། ག་ཚོད་ཀྱི་ཁྱེད་རང་སབ་ཇེཀ་དང་བེག་གྷ་རའུན་ཌི་གཉིས་ཉེ་བོ་ཡོད་ན་ང་ཚོ་ལ་བྷ་ལར་ཉུང་ང་རག་གི་རེད་ལབ་དགོས་རེད། ད་ང་རང་གི་བསམ། ང་རང་གི་ད་ལྟ་བར་དུ་ཨེགས་པི་རི་ཡན་སི། ང་རང་གི་ཉམས་མྱོང་སྒང་བཤད་པ་ཡིན་ན། བྷ་ལར་ཆགས་ཡ་ལ་ཡ་གལ་ཆེ་ཤོས་གཅིག་ལེན་སི་གི་ཨ་པར་ཅར་བྱས། ལེན་སི་བྱས། ཨ་ནི་གལ་ཆེ་ཤོས་གཉིས་པ་དེ་ལེན་སི་ཕོ་ཀལ་རིང་ཐུང་ལ་བྱས། ད་དེ་ལེན་སི་རིང་ཐུང་། ལྷུན་གྲུབ་ཨེག་ཛམ་པལ་ཅིག་དེ་ཀབ་དེ་ལ་ཅིག་སྟོན་ཐུབ་རེད། དེ་ཀབ་ཅིག་དོ། དེ་ཕ་གི་ད་ལྟ་དེ་ཡོད་ར། རྒྱལ་ས་དོ། ཁྱོད་མགྱོགས་པོ་མགྱོགས་པོ་ཅིག་པར་ཨེག་ཛམ་པལ་ཅིག་དེ་ལ་ཡོང་བ་རེད། དེ་ཀབ་དེ་ལ་ཅིག་སྟོན་ན་ཡོང་གི་ར། སྙིང་རྗེ་དོ། ག་ལ་སབ་ཇེཀ་དེ་དོ། ཆུང་ཆུང་དོ། ད་ལྟ་ང་ཚོ་འདི་ཀབ་དེ་སྒང་ལ་བེ་སི་བྱས་ནས་ཅིག་པར་རྒྱག་ཡ་ཡིན་ར། ཨ་པར་ཅར་ནམ་བར་ཧའི་སྒང་ལ་རྒྱག་ན་ཁྱད་པར་ག་རེ་འདུག་ཨ་པར་ཅར་ནམ་བར་ལོ་སྒང་ལ་རྒྱག་ན་ཁྱད་པར་ག་ཚོད་འདུག་འདི་སྒང་ལ་ང་ཚོ་ཅིག་ལྟ་ཡ་ཡིན་ར། ཨ་ནི་སབ་ཇེཀ་དང་འདི་གཉིས་ཉེ་བོ་ཡོད་ན་ཁྱད་པར་ག་འདུག་ཉེ་བོ་ཐག་རིང་པོ་ཡོད་ན་ཁྱད་པར་ག་འདུག་འོ་དེ་ཅིག་ལྟ་དགོས་ར་ང་ཚོ། འདི་རེད། ད་ཨ་པར་ཅར་ད་22སྒང་བཞག་ཨ་པར་ཅར་22རེད་ར། ཡིན་ནའི་ཤ་ཊར་ལོ་བཞག་ཡོད་རེད་ར། ཊྲའི་པོཌ་ཡོད་ར་ང་ཚོ་ལ། ཡིན་ནའི་མིག་ལྟ་ད་ར། ཨ་པར་ཅར་22 ཚང་མ་འདི་ཡོད་རེད། ག་ས། ཚང་མ་ཚང་མ་ཡོད་རེད། ཚང་མ། ཤརཔ་ཡོད་རེད། ཨ་པར་ཅར་ནམ་བར་ག་ཚོད་ཀྱི་མཐོ་རུ་མཐོ་རུ་འགྲོ་གི་ཡོད་ན་དེ་གམ་གྱི་གཙང་རུ་གཙང་རུ་མདུན་དང་རྒྱབ་དང་ཚང་མ་གཙང་རུ་གཙང་རུ་གཙང་རུ། ད་2.8་4དེ་འདྲའི་སླེབས་དུས་ཁྱེད་ག་ཅིག་ཕོ་ལེན་སི་དེ་ག་ཚོད་ག་ཚོད་ད་ལྟ་དེ། ངས་དེ་4རེད་དོ། F4རེད་དེ། ཡིན་ནའི་ད་བེག་གྷ་རའུན་ཌི་དང་ང་ཚོ་འདི་གེབ་ཡོད་དུས་འདི་ཕོ་ཀ་སི་སྤྲད་ད་སྐབས་དེ་ལ། བེག་གྷ་རའུན་ཌི་འདི་ལྟ་ད། བྷ་ལར་ཆགས་ད་བེག་གྷ་རའུན་ཌི་ཚང་མ་བྷ་ལར་ཆགས་ཡོང་གི་འདུག་ག་ཅི་ནི་རེད། འདི་རྒྱབ་ལོགས་འདི་དང་འདི་གཉིས་ལ་གེབ་ཤུགས་ཆེན་པོ་ཡོད་རེད། ད་གི་འདི་མདུན་གྱི་སི་མེན་འདི་དང་བྷ་ལར་ཆགས་ཡོང་མི་འདུག་འདི་མཉམ་དུ་ང་ཚོ། འདི་མཉམ་དུ་ང་ཚོ་འདུག་ལག་པ་འདུག་སྟེ། དེ་འདུག་སླེབས་ད། ལག་པ་བི་གཙང་མ་ཡོང་གི་འདུག་གལ་སྲིད་བེག་གྷ་རའུན་ཌི་འདི་གམ་ཉེ་བོ་ཡོད་ན། ང་ཚོ་བྷ་ལར་འདི་རག་ཡ་ལ་ཁག་ཁག་ཡོད་རེད་ལོ། བེག་གྷ་རའུན་ཌི་ག་ཚོད་ཐག་རིང་ང་འགྲོ་ན། ཁྱེད་རང་གི་སབ་ཇེཀ་དང་བེག་གྷ་རའུན་ཌི་གཉིས་ལ་གེབ་ག་ཚོད་ཡོད་ན་དེ་གམ་གྱི་ཡག་ག་ཡོད་རེད་ལབ་ང་ཚོ་ལ་ར། འོ་དེ། ཁྱེད་རང་སབ་ཇེཀ་དང་བེག་གྷ་རའུན་ཌི་གཉིས་ལ་གེབ་ག་ཚོད་ཡོད་ན་དེ་གམ་གྱི་ང་ཚོ་ལ་བྷ་ལར་རག་ཡ་ཡག་ག་ཡོད་རེད་ལབ། ཡང་པི་སབ་ཇེཀ་བེག་གྷ་རའུན་ཌི་གི་ཐག་རིང་ཐུང་དང་ཀེམ་ར་དང་སབ་ཇེཀ་བར་ཐག་ཐག་རིང་གཅིག་པ་ཡང་གཅིག་པ་ལེགས་ད། མ་རེད། ཡིན་ནའི་ཀེམ་ར་གི་འདི་ཛུམ་ག་ལ་རག་ལས་གོ་རེད་ལས། འོ་འདི་ལས། དེ་རེད། ཀེམ་ར་གི་འདི་ང་ཚོ་གི་ཛུམ་ག་ཚོད་འཐེན་སོང་ནས་འདི་ལ་གལ་སྲིད་ཛུམ་ཕུལ་འཐེན་ན་དེ་གམ་གི་ང་ཚོ་བྷ་ལར་རག་ཐུབ་ག་ད་F4ཡིན་ན་ཡི་ད་དུང་ང་ཚོ་བྷ་ལར་རག་ཐུབ་དོ། དེ་ཕི་གི། F2.8ཡིན་ན་འདི་ལས་མང་ང་རག་ཐུབ། འོ་འདི་རེད། ཨ་ནི་ད་ད་ལྟ་འདི་པར་དེ་ཚོ་གཅིག་ལྟ་རོགས། ཨ་ནི་རྣམ་པ་ཚོ་ཏིས་གོ་ཚོད་ཡོད་ཀྱི་རེད་བསམ་གི་འདུག་ལེན་སི་གི་ཨ་པར་ཅར་ནམ་བར་འདི་དང་རག་ལས་གོ་རེད། མཉམ་དུ་ང་ཚོ་སབ་ཇེཀ་དང་ཨ་ནི་བེག་གྷ་རའུན་ཌི་གཉིས་ཀྱི་ཌིས་ཊེན་སི་རག་ལས་གོ་རེད། ཀེམ་ར་དང་སབ་ཇེཀ་གཉིས་ཀྱི་ཌིས་ཊེན་སི་ལ་རག་ལས་གོ་རེད། སབ་ཇེཀ་དང་བེག་གྷ་རའུན་ཌི་གི་ཌིས་ཊེན་སི་ལ་རག་ལས་གོ་རེད། འདི་འདུག་ཁྱད་པར་རེད། ཀེམ་ར་ནི་སབ་ཇེཀ། སབ་ཇེཀ་ཊུ་བེག་གྷ་རའུན་ཌི། འདི་གསུམ་འདི་གི་གེབ་ཅིག་ཡོད་ར། འདི་ཏག་ཏག་བཞག་དགོས་རེད། གེབ་ཏག་ཏག་བཞག་དགོས་རེད། In the sense ང་ཚོ་གལ་སྲིད་བྷ་ལར་ཡོང་གི་མི་འདུག་ན་ཨ་ནི་ཁྱེད་རང་ཚུར་ཉེ་རུ་ཡོང་དགོས་རེད། ཉེ་རུ་ཡོང་དུས་རྒྱབ་ལོགས་ཁྱེད་རང་ག་ཅིག་དེ་སི་ཊོང་ཚ་རུ་འགྲོ་དགོས་རེད། རྒྱབ་ལོགས་དེ་བྷ་ལར་ཆགས་འགྲོ་དགོས་རེད། དེ་ལག་པ་འདུག་སེ་དུས་ལག་པ་གཙང་མ་ཆགས་ཀྱི་འདུག་རྒྱབ་ལོགས་དེ་བྷ་ལར་ཆགས་ཀྱི་འདུག་འོ་འདི་འདྲ་བོ་རེད། འདི་འདྲ་བྱེད་དུས་ཡང་ཕ་གི་རྒྱབ་ལོགས་གཙང་མ་དང་མཉམ་དུ་མར་ཆགས་འགྲོ་གི་འདུག་འདི་བསམ་བཏང་དགོས་རེད། སོ་ད་དེ་འདྲ་བྱེད་ཨ་ནི་ད་ད་རིང་ང་ཚོ་པར་རྒྱག་ཡ་དེ་དེ་ལ་དེ་འདྲ་བྱེད་ན་ཚར་སོང་ར། ད་ང་གཉིས་ཕར་ལོག་འགྲོ་ཡ་ཡིན་ར། གནམ་གཤིས་དཔེ་གྲང་མོ་འདུག་དེ་ལ་ད་ལྟ་ཊེམ་པ་རེ་ཅར་ག་ཚོད་རེད་ཤག 30 degree. 30 degree Fahrenheit ལ་འདུག་སེལ་ཤི་ཡས་ག་ཚོད་རེད། སེལ་ཤི་ཡས་ག་ཚོད་རེད་ཧ་མ་གོ། འདི་བར་འགྲོ་དང་། ཐོག་ལ་ད་ལྟ་-1 Celsius། འོ་དེར་ཤག་གནམ་གཤིས་གྲང་མོ་འདུག་ད་ང་གཉིས་ཕར་ལོག་འགྲོ་གི་ཡོད་ར། པར་རྒྱག་ཡ་དེ་ག་ལ་ག་ནམ་རྒྱག་ཚར་ཡིན། ཨ་ནི་ད་རིང་ག་ཅི་དེ་དེ་འདྲས་ཅིག་ཡིན། དེ་གཙོ་བོ་དེ་ག་ལ་ན་ང་ཚོ་གཙོ་བོ་དེ་ག་ལ་ན་ད་མེན་ཧ་ཊན་ལ་དེ་སིན་དེ་ཚོ་སྙིང་རྗེ་མོ་འདུག་དེ་ཚོ་གཅིག་ལྟ་ཡ་བྱས། ཨ་ནི་ག་ལ་བ་རེད། ཁྲིས་མཱས་དང་དེ་ག་ཅིག་གློག་དེ་ཚོ་དཔེ་ཡག་པོ་བཟོས་འདུག་དེ་ཚོ་ཡང་ནིའུ་ཡར་སྔོན་ནས་མ་འགྲོ་ན་སྒོ་རྒྱག་འགྲོ་གི་འདུག་ཨ་ནི་ཁ་སང་ནས་ང་ཚོ་རོགས་པ་ཁ་ཤས་སྙིང་རྗེ་དེ་པར་རྒྱག་སྟངས་སྒང་ལ་གཅིག་འགྲེལ་བཤད་རྒྱག་དང་རྒྱག་དང་ལབ་སོང་ནས་དུས་ཚོད་དེ་འགོར་སོང་། འོ་དེ་རེད། ད་ལྟ་དེ་ངའི་ལག་པ་འདུག་ལྟ་ན་འདི་འདུག་ སྐྱིད་མདོག་ཁ་པོ་ཨོ་སི་མཐོང་གི་ཡོད་ཀྱི་རེད། ཡིན་ནའི་ལག་པ་འདུག་སེ་འཇུས་བསྡད་ར་ཀེམ་ར། ལག་པ་རྩེ་དེ་ཚོ་སྦིར་ཡོང་གི་འདུག་གྲང་གྲང་འདུག་ཡ་ཡོད་གྲང་མོ་འདུག་ད་དེ་ལ་ད། ཨ་ནི་ཚང་མ་ལོ་ཏིས་གོ་ཚོད་ཡོད་ཀྱི་རེད་བསམ་གི་འདུག་པར་རྒྱག་ཡ་སྒང་ལ་རོ། པར་རྒྱག་ཡ་དེ་དམིགས་བསལ་མེན་དེ་shutter speed, ISO, aperture གསུམ་རྩེད་མོ་རྩེ་ནས་དེ་བྱེད་དགོས་རེད། རྩེད་མོ་རྩེ་ལབ་ན་དེ་ཡར་མར་སྒྲིག་ནས་པར་རྒྱག་ཡ་རེད། མེ་ནུ་ལི་རྒྱག་ཡ་ཡིན་ན། འདི་སྒང་ལ་གོ་ཚོད་ཀྱི་མེད་ན་ངས་འདི་སྔོན་ལ་བི་ཌི་ཡོ་གཅིག་བཟོས་བཟོས་ཡིན། འདི་ངས་ལིང་འོག་ལ་བཞག་གི་ཡིན། རྣམ་པ་ཚོ་གཅིག་གཟིགས་དང་རོ། ཨ་ནི་ད་རིང་ང་ཚོ་དམིགས་བསལ་གྱི་ཨ་པར་ཅར་འདི་སྒང་ལ་ཏོག་ཙམ་དོ་སྣང་སྤྲད་ཡིན། ཨ་པར་ཅར་ནམ་བར་འདི་གི་ཁྱད་པར་ག་འདྲས་ཅིག་བཟོ་གི་ཡོད་མེད། ཨ་ནི་འདི་སྒང་ལ་གཅིག་བྱས། ཨ་ནི་རྒྱབ་ལོགས་བྷ་ལར་འདི་ག་འདྲས་བཟོ་དགོས་རེད། དམིགས་བསལ་འདི་སྒང་ལ་སྟོབས་འབྱོར་གྱི་ཁ་ཚ་ངས་ནི་ང་ལ་ཨ་ནི་ཉེ་པོ་མིན་གཅིག་མིན་གཅིག་འདི་སྒང་ལ་གཅིག་ལྟད་མོ་བཟོ་རོགས་བྱེད་ལབ་སོང་། ཨ་ནི་དགོངས་དག་ལབ་ཡ་སྟོབས་འབྱོར་ཏོག་ཙམ་ལེ་ཊི་ཆགས་སོང་། ཡིན་ནའི་ད་ད་རིང་དུས་ཚོད་དེ་འདྲས་ཅིག་སྟབས་བསྟུན་ནས་བཟོ་ཡ་རག་སོང་། ཨ་ནི་དེ་ལ་ཏོག་ཙམ་གོ་ཚོད་ཡོད་གི་བསམ་གི་འདུག་ཚང་མ་ལོ་ཐུགས་རྗེ་གནང་། ང་ཚོ་ཅེ་ནལ་འདི་དེ་འདྲས་ཅིག་ཕན་ཐོགས་གི་འདུག་བསམ་གི་ཡོད་ན་ཁུ་གེ་ལའིཀ་བྱས་དང་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་པ་བྱས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལོ་ལོ་ག་ཅིག་ད་2020་ག་ཅིག་ཕལ་ཆེར་ལྟད་མོ་དེ་ཐ་མ་ལོ་ཆགས་ཀྱི་ཡོད། ཨ་ནི་ཡང་2021་དེ་བཀྲ་ཤིས་འོ་དང་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་བའི་ཚང་མ་ལ་སྨོན་ལམ་དང་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཚེ་རིང་།